ག་ས་ག་ནས་དེ་ནི་དེ་ནི་ཚོགས་མ་གྲུབ་པ་ནས་གཅིག་བདེན་པ་ཕུན་སུམ་ཚོགས་པ་ཟིག་འོ་རེད་གསུངས་དགོས་ཟེར་རང་ལ་ཡིན་ན་ད་ངེས་ཤེས་གཏིང་ཚུགས་པ་ཟིག་འོ་དུས། དེ་ནི་དེ་འདྲ་ཡིན་ན་དེ་རིང་གི་གདན་འདྲེན་ཞུ་འདི་དེ་དེ་ནི་ང་ཚོ་འདྲ་ཡིན་ཁ་དང་ཚིག་ཙམ་སྙིང་པོ་གསུང་ཟིག་ཙམ་མ་ཡིན་པ་དེ་ནི་སེམས་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་ད་གདན་འདྲེན་ཞུ་དེ་ལ་དེ་ནི། རང་རང་གི་ལྟ་ཚུལ་བསམ་ཚུལ་ཡི་གེ་འདི་ལ་མཛུབ་ཁྲིད་འདི་འདྲ་བྱས་ན་འདི་ཕན་ས་འདུག་བསམ་དགོས། ད་དེ་རེད། ང་ཚོ་རྒན་པའི་སྟེང་ནས་མཛུབ་ཁྲིད་དེ་མ་ཡིན་པའི་སྡེ་གི་ནང་ནས་ང་ཚོ་མགྲོན་ཁང་ད་དེ་འདྲ་མང་པོ་ཡོད་རེད། དེ་འདི་འདྲ་བྱས་ན་འདི་འདྲ་ཕན་ས་འདུག་ཡི་གེ་འདི་ཡག་ས་འདུག་བསམ་དགོས་ཟེར་རིགས་ནི་དེ་ནི་ང་ཚོ་གི་ལས་ཀ་དེ་འདྲ་དེ་འདྲ་བྱས་སོང་ན་ཚང་མ་ད་དེ་ནི་ལས་ཀ་རྫོགས་ཀྱི་ཡོད། དེ་ནི་ད་ལོ་ལས་སོང་ནི་ཤེས་དམ་པ་སུ་མ་རེད། དེ་ནི་མི་ལོ་ཧ་ལམ་ང་རང་གཉིས་གཉིས་ཚེ་དེ་ལ་མ་ཡིན་པ་མི་ལོ་བརྒྱ་ཕྲག་མང་པོ་ཆགས་ཆགས་ཡོད་ཞུ་དགོས་འདུག་ཆགས་ཆགས་སུ་བརྩིས་དེ་ཡང་འདང་ཞིག་ཞུ་དགོས་འདུག་དེ་ནས་མྱི་རེ་གཉིས་ཙམ་ཡང་ལོ་ཁ་ལོ་བརྒྱ་དང་ཆུང་ཆུང་ཞིག་གི་ད་ལྟ་ངས་སྔར་བརྩིས་པ་ནང་བཞིན་དེ་ནི་རང་རང་གི་ཉམས་མྱོང་དེ་དག་ལ་བརྟེན་ནས་དེ་ནི་སྐད་ཆ་དེ་འདྲ། གནའ་བོ་ནང་དུ་བསྡུ་ཐུབ་པ་རེད། དེ་ནས་གསུང་རོགས་བྱེད་ཡ་ཚོ་དེ་ནི་དེ་ནས་རང་ཆ་མེད་པའི་འབྲེལ་བ་ལྟ་བུ་ཟིག་རེད། དེ་ནི་དེ། གཉིས་ནི་དེ་ནི་ང་ཚོ་གི་ཡི་ག་དེ་ལ་མཛུབ་ཁྲིད་བྱེད་པའི་སྐབས་སུ་དེ་ནི་ང་སྐྱེ་གི་རྒན་པ་ཁོ་ན་དཔལ་འབྱོར་དང་རིག་གནས་དེ་རང་ཁོ་ཙམ་གཏོང་ཡ་རྩ་བ་ནས་མ་ཡིན། དེ་མ་ཡིན་ཙང་ནི་དེ་ངས་ཚིག་ཙམ་གྱི་མིན། དངོས་པོ་སྙིང་ཁོང་རུས་པའི་གཏིང་ནས་ཡིན། དེ་ནི་དེ་དེ་ལ་རོ་ཕན་ཟིག་རེད་ཟེར། དེ་ལ་ཡང་མགྲོན་ཁང་ཆེན་པོ་ཟིག་རྒྱག་སོང་ན་དེ་ལ་དེ་ལ་དེ་ནི་ང་ཚོ་གི་བླ་ཞིག་དང་མི་མང་པོ་ཟིག་ར་སོང་དེ་དེ་ལ་རོ་ཕན་འདུག་གི། རྒན་པ་ལ་རོ་ཕན་འདུག་གི། དེ་ནི་ཡི་ག་དེ་ལ་རོ་མཛེས་ཤིང་ཟིག་རེད་གི་བསམ་འདུག་གི། བསམ་པ་དེ་འདྲ་ཟིག་བྱུང་བ་ལས་ཀ་དེ་ལས་ཡིད་དུ་བཏགས་སོང་མ་གཏོགས་མིན་པའི་ལུགས་དེ་ནི་ང་ཚོ་སྐྱིད་པོ་ཟིག་རྒྱག་ག་ཁེ་ག་ཟིག་རོགས་ཟེར་གི་བསམ་དེ་བསམ་པ་དེ་རྩ་བ་ཉིད་ནས་མིན། རྒྱ་ག་སི་དེ་འདྲ་ཟིག་འོ་ན་དེ་ནི་གདན་འདྲེན་དང་ཡིད་ཆེས་ཀྱི་རྒྱུ་འབྲས་ཡིད་ཆེས་ཀྱི་དེ་གི་གཏན་འཁེལ་དེ་མི་བྱེད་རེད། ཁ་ཚ་ཚེ་ཚ་ཀྱི་མ་ཡིན། དེ་སྙིང་ཁོང་རུས་པའི་གཏིང་ནས་ཧིན་ནོ་མ་ནོ་སྙན་ལམ་དུ་ངས་ཤེས་ལེ་ཡང་དེ་ནས་དེ་འདྲ་ཚེ་རང་རང་གི་དེ་ནས་བློ་རྒྱ་གི་ངོས་ནས་ཉམས་མྱོང་ད་ཐུགས་བསམ་ཚུལ་གི་ངོས་ནས་སྐད་ཆ་རེ་གསུང་གི་བྱོས་ཟེར་ཏེ་རང་གི་རེ་བ་ཡིན། དེ་ཤོད་རྒྱུ།